ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོའི་ཟླ་བ་4པའི་ཚེས་3གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་གིས་རྒྱ་གར་ནང་དུ་ཉིན་གྲངས་གསུམ་གྱི་རིང་གི་རྒྱལ་དོན་གཟིགས་སྐོར་འགོ་འཛུགས་གནང་འདུག། གཟིགས་སྐོར་འདིའི་སྐབས་སུ་རྒྱ་དཀར་ནག་དང་འབྲུག་གསུམ་གྱི་ས་མཚམས་ཀྱི་གནད་དོན་སྐོར་ལ་གྲོས་བསྡུར་བྱ་འཆར་ཡོད་པ་རེད་ཅེས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་འདུག། འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དེ་རིང་ནས་བཟུང་རྒྱ་གར་དུ་རྒྱལ་དོན་གཟིགས་སྐོར་ཕེབས་ཏེ། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན། ཕྱི་སྲིད་བློན་ཆེན་སོགས་ལ་ཐུག་འཕྲད་བྱས་ནས། རྒྱ་གར་དང་འབྲུག་གཉིས་ཀྱི་མཛའ་འབྲེལ་དང་མཉམ་ལས་སོགས་ལ་བསྐྱར་ཞིབ་དང་འཕེལ་རྒྱས་གོང་འཕེལ་གཏོང་ཕྱོགས་ལ་གྲོས་བསྡུར་བྱེད་པའི་གོ་སྐབས་ཤིག་རེད་ཅེས་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་འདུག། ཨེ་ཤ་ཡའི་རྒྱལ་ཁབ་ཆེ་ཁག་དང་ཆབ་སྲིད་ཀྱི་ལམ་ལུགས་ཐ་དད་ཡིན་པའི་རྒྱ་གར་དང་རྒྱ་ནག་གཉིས་བར་དུ་ཡོད་པའི་འབྲུག་རྒྱལ་ཁབ་ཀྱིས་ས་མཚམས་གནད་དོན་དང་འབྲེལ་བའི་ཐག་གཅོད་ལ་ལངས་ཕྱོགས་ཅི་འདྲ་ཞིག་འཛིན་རྒྱུ་ཡིན་མིན་རྒྱལ་སྤྱིའི་སྟེང་ནས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཉེ་ཆར་འབྲུག་གི་སྲིད་བློན་བློ་གྲོས་ཚེ་རིང་གིས་འབྲོག་ལམ་ས་མཚམས་སིམ་འབྲེལ་གྱི་སྐོར་དེ་སྦེལ་ཇམ་གྱི་གསར་ཁང་ཞིག་ལ་ལན་འདེབས་བྱེད་སྐབས། རྒྱ་གར་དང་རྒྱ་ནག་འབྲུག་གསུམ་འདྲ་མཉམ་གྱི་ཐོག་ནས་གྲོས་བསྡུར་བྱེད་དགོས་པ་རེད་ཅེས་ལན་འདེབས་བྱས་འདུག། འབྲོག་ལམ་ཟེར་བའི་ས་ཁུལ་དེ་རྒྱལ་ཁབ་གསུམ་གྱི་རྩོད་གཞི་རུ་གྱུར་ཏེ། ཡུན་རིང་པོ་ཐག་གཅོད་བྱུང་མ་ཐུབ་པའི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། ཨ་རིའི་སྲིད་འཛིན་ཟུར་པ་ཁྲམ་ཕ་སྲིད་འཛིན་ལ་ལངས་སྐབས། ཁོང་གིས་འཁྲིག་སྤྱོད་གློག་བརྙན་འཁྲབ་སྟོན་པ་བུད་མེད་ཅིག་ལ་དངུལ་འབོར་ཆེན་སྤྲད་པ་དེ་ཁྲིམས་འགལ་ཡིན་པའི་ཉེས་འཛུགས་བྱས་ཡོད་པའི་གྱོད་གཞི་དེ་ལ་རྩོད་པ་རྒྱག་ཆེད། སང་ཉིན་སྲིད་འཛིན་ཟུར་པ་ཁྲམ་ཕ་ཁྲིམས་ཁང་ནང་དུ་འགྲོ་བཞིན་ཡོད་པ་རེད། སྲིད་འཛིན་ཟུར་པ་ཁྲམ་གྱི་ཁྲིམས་རྩོད་པ་ཇོ་ཁྲ་ཁོ་ཕི་ན་ཡིས། སྲིད་འཛིན་ཟུར་པ་ཁྲམ་ནི་ཁྲིམས་ཁང་ནང་དུ་སོང་ནས་ཉེས་མེད་ཉེས་འཛུགས་བྱས་ཡོད་པ་རེད་ཅེས། གྱོད་གཞི་དེ་ལ་རྩོད་པ་རྒྱག་ཆེད་གྲ་སྒྲིག་ཨང་གསར་ཡོད་པ་རེད་ཅེས་ABC་བརྙན་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་སུ་བཤད་འདུག། ཡང་གསར་འགོད་པ་མང་པོས་ལས་ཐོག་སྲིད་འཛིན་སྦའི་ཏན་ལ་སྲིད་འཛིན་ཟུར་པ་ཁྲམ་གྱི་གྱོད་དོན་དེའི་སྐོར་ལ་དྲི་བ་དྲིས་སྐབས། དེའི་སྐོར་ང་ལ་གང་ཡང་ལབ་རྒྱུ་མེད་ཅེས་ལབ་པ་མ་གཏོགས། ལན་འདེབས་གང་ཡང་མ་བྱས་པར་རྒྱང་བཀྱེད་ནས་བསྡད་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། ཨུ་རུ་སུ་ནས་ཡིན་པའི་ཤུགས་རྐྱེན་ཆེ་བའི་དམག་དོན་རྩོམ་ཡིག་འབྲི་མཁན་ཝི་ལ་ཌིན་ཁྲ་ཁྲ་སི་ཀི་ཟེར་བ་དེ་སན་ཕི་ཏེར་སི་གྲོང་ཁྱེར་ནང་དུ་ཇ་ཁང་ཞིག་གི་ནང་དུ་འབར་རྫས་བཀལ་ཏེ། དོན་རྐྱེན་དེའི་འོག་ཏུ་རྐྱེན་ལམ་དུ་ཕྱིན་ཡོད་པ་རེད་ཅེས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག། ཁྲ་ཁྲ་སི་ཀི་ཟེར་བ་དེ་ནི་ཨུ་རུ་སུས་ཡུ་ཁི་རེན་ལ་བཙན་འཛུལ་བྱས་པར་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་མ་ཟད། ཡང་ཨུ་རུ་སུའི་དམག་གི་སྐྱོན་ཆ་དང་མ་འདང་ས་ཡོད་ན། དེ་དག་ཐེར་འདོན་བྱེད་མཁན་ཞིག་ཆགས་ཡོད་པ་རེད། འབར་རྫས་ཀྱི་དོན་རྐྱེན་མ་བྱུང་སྔོན་ལ། ཁྲ་ཁྲ་སི་ཀིས་ཇ་ཁང་ཞིག་གི་ནང་དུ་སོང་ནས་དམག་དོན་སྐོར་ལ་གཏམ་བཤད་བྱེད་རྒྱུའི་གྲ་སྒྲིག་བྱས་ཏེ་བསྡད་ཡོད་པའི་སྐབས་སུ། བུད་མེད་ཅིག་གིས་ཁོང་ལ་དགའ་མདོག་གིས་སྐུ་འདྲ་ཆུང་ཆུང་ཞིག་ལག་རྟགས་དུ་སྤྲད་ཡོད་པ། དཔང་མི་མི་གཉིས་ཀྱིས་མཐོང་ཡོད་པ་རེད། ཨ་རིའི་གསང་བའི་ལས་ཁུངས་ཀྱི་མི་སྣ་ཚོས་ཡུ་ཁི་རེན་གྱི་ཕྱོགས་ནས་འབར་རྫས་དེ་བཞག་པ་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཡང་ཨུ་རུ་སུའི་གཞུང་གིས་ཀྱང་འབར་རྫས་དེ་ནི་ཡུ་ཁི་རེན་གྱིས་བཞག་པ་ཡིན་པར་བཤད་ཡོད་པ་རེད། དེ་རིང་གོང་ས་མཆོག་གིས་བཙན་བྱོལ་བོད་གཞུང་གི་ལས་བྱེད་ཟུར་པ་རྣམས་ལ་མཇལ་ཁ་བསྩལ་འདུག། དེ་རིང་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་བོད་གཞུང་གི་གཞུང་ཞབས་ཟུར་པ་20ལྷག་ལ། གོང་ས་མཆོག་གིས་མཇལ་ཁ་བསྩལ་ཏེ། ཁོང་རྣམས་ལ་སྲོང་བཙན་སྒམ་པོའི་སྐུ་བརྙན་རེ་གནང་འདུག། ཡང་གོང་ས་མཆོག་གིས་དེ་རིང་བོད་མི་མང་ཚོགས་ལ་མཇལ་ཁ་བསྩལ་སྐབས། བོད་པ་ཡིན་པའི་སྤོབས་པ་སྐྱེ་དགོས་པ་དང་། བོད་པ་ཡིན་པའི་མཚོན་རྟགས་སེམས་པ་བཟང་པོ་བྱེད་དགོས་པ་རེད་ཅེས་བཀའ་སློབ་སྩལ་འདུག། འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་པ་ཚོ་ལ་ཡང་མཐོང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོ་སེམས་ལ་ང་བོད་པ་ཡིན་བསམ་པ་དེ་སྤོབས་པ་བྱ་བྱས། ཤེས་སོང་ཨ། ཨ་ནི་བོད་པ་ཡིན་པའི་རྟགས་མཚན་རུ་ཁོ་ལ་སེམས་པ་བཟང་པོ་དགོས་པ་རེད། ཤེས་སོང་ཨ། གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་གིས་སུད་སི་ཨོ་ཊ་ཝ་གྲོང་ཁྱེར་གྱི་སྤྱི་ཁྱབ་རྣམ་རྒྱལ་གངས་ལྗོན་ཚང་ལ་ཐུག་འཕྲད་གནང་འདུག། སུད་སི་ཨོ་ཊ་ཝ་གྲོང་ཁྱེར་སྤྱི་ཁྱབ་རྣམ་རྒྱལ་གངས་ལྗོན་ཚང་ནི་ཕྱི་རྒྱལ་དུ་ཡོད་པའི་བཙན་བྱོལ་བོད་མིའི་ཁྲོད་ནས་ཕྱིའི་རྒྱལ་ཁབ་ཅིག་གི་གྲོང་ཁྱེར་སྤྱི་ཁྱབ་ཁ་ཤས་ལས་མེད་པའི་ནང་གི་གཅིག་ཡིན་པ་དང་། ཐེངས་འདིར་ཁོང་གི་ཕ་ངག་དབང་གངས་ལྗོན་ཚང་དང་མ་རིག་འཛིན་ཆོས་སྒྲོན་གངས་ལྗོན་ཚང་དང་མཉམ་དུ་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་རེད། ཕ་ངག་དབང་གངས་ལྗོན་ཚང་ནི་དེ་སྔ་བོད་མི་མང་སྤྱི་འཐུས་སྐབས་12པའི་ཡོ་རོབ་སྤྱི་འཐུས་གནང་མྱོང་ཡོད་པ་རེད། སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་གིས་སུད་སི་ཨོ་ཊ་ཝ་གྲོང་ཁྱེར་སྤྱི་ཁྱབ་རྣམ་རྒྱལ་གངས་ལྗོན་ཚང་ལ་ཕེབས་བསུ་ཞུས་ཏེ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་སྐོར་ངོ་སྤྲོད་གནང་བར་མ་ཟད། བོད་རིགས་ཤིག་གིས་ཕྱི་རྒྱལ་གྱི་ཆབ་སྲིད་ནང་དུ་མཉམ་ཞུགས་གནང་ནས་གོ་གནས་བཟུང་ཡོད་པ་དེ་ལ་དགའ་སྤྲོ་དང་སྤོབས་པ་སྐྱེས་ཡོད་ཅེས་བཤད་འདུག། རྣམ་རྒྱལ་གངས་ལྗོན་ཚང་ནི་ན་ནིང་སྤྱི་ལོ་2022ལོ་སུད་སི་གྲོང་ཁྱེར་ཨོ་ཊ་ཝའི་སྤྱི་ཁྱབ་ལ་འདེམས་ཐོན་བྱུང་ཡོད་པ་དང་། ཁོང་ནི་སུད་སི་ནང་གི་བོད་པ་ཞིག་གྲོང་ཁྱེར་སྤྱི་ཁྱབ་ཞིག་ལ་བསྡད་མཁན་དང་པོ་དེ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།